ཐུགས་རྗེ་ཆེ། ད་ཁ་སང་ད་ག་ཙམ་དེ་གཟིགས་ཤོག་ཨ་ལས་ང་ཚོ་དེའི་ལམ་སྤྱིའི་དོན་བསྡུ་བ་ཅུང་ཟད་བརྗོད་པ་ཟེར་ས། འོ་དེ་གི་དུ་ད་ག་ཡིན་ད། ད་འདིའི་བློ་སྦྱོང་འདི་ཨ་ལས་སྔོན་ལ་ང་ཚོ་མར་འགོ་བཙུགས་པར་བྱེད་པ་ལ་ཡ་ཨ་ལས་སྔོན་ལ་ཡ། བློ་སྦྱོང་དོན་བདུན་མ་ཁོ་རང་རྩ་བ་ནང་ལས་དང་པོ་སྔོན་འགྲོ་དག་ལ་བསླབ་བྱས་ནས། སྐྱེས་བུ་ཆུང་ངུའི་ཆོས་སྐོར་གྱི་སྐོར་དེ་དང་སྐྱེས་བུ་འབྲིང་གི་ཆོས་སྐོར་གྱི་སྐོར་དེ་གི་བློ་སྦྱོང་སྔོན་འགྲོ་བྱས་ནས། ད་དེའི་ཚུལ་གྱིས་མར་བཤད་དགོས་ཀྱི་ཡོད་ཙང་ཨ་ལས་སྔོན་ལ་དེ་ཡིན་གཅིག་མིན་གཅིག་ཅིག་འགྲོ་དགོས་ཀྱི་ཡོད་ད། ད་སྐྱེས་བུ་ཆུང་ངུའི་ཆོས་སྐོར་གྱི་སྐོར་དེ་དང་སྐྱེས་བུ་འབྲིང་གི་ཆོས་སྐོར་གྱི་སྐོར་སོགས་ལ་ཡོང་དུས་ད་ང་ཚོ་ལམ་རིམ་རེད་བ་ད། ལམ་རིམ་སྐྱེས་བུ་ཆུང་ངུ་དེ་དང་ལམ་རིམ་སྐྱེས་བུ་འབྲིང་ཞེས་བྱས་ང་ཚོ་ལམ་རིམ་ཆེན་མོ་སྐོར་དེ་བྱས་ནས་ང་ཚོ་དེ་ལབ་བསྡད་ཀྱི་ཡོད་རེད་བ། ནམ་རྒྱུན་ང་ཚོ་དུས་རྒྱུན་དུ་བཤད་ཡོང་དུས་ད་ཆོས་ཀྱི་སྙིང་པོ་ཟེར་ཡག་གི་ཆོས་དེ། ཨ་ནི་རྒྱས་འབྲིང་བསྡུས་གསུམ་དེ་ལ་བཞག་འབུམ་པ་བྱས་ཉི་ཁྲི་བྱས་བརྒྱད་སྟོང་པ་བྱས་ནས་དེ་ག་ལ་བཞག་ད་དེའི་སྙིང་པོ་ཟེར་དུས་དེ་རྣམས་ཀྱི་དོན་དག་ཡོངས་སུ་རྫོགས་པ་ཆ་ཚང་བ་ཞིག་ཚུར་བསྡུས་ཤོད་ཅིག་ལ་ཡ། དེའི་སྙིང་པོ་ཞེས་ལབ་བསྡད་ཀྱི་ཡོད་རེད། དེ་སུ་ལ་བཞག་གི་ཡོད་ཟེར་ལབ་དུས་ད་ལམ་རིམ་བློ་སྦྱོང་ལ་བཞག་བསྡད་ཀྱི་ཡོད་རེད་ད། དེ་ཚོ་གོ་བ་ལེན་སྟངས་གཅིག་ད་ལམ་རིམ་བློ་སྦྱོང་གི་སྙིང་པོར་དེ་ཚུར་འདོན་ཡོང་དུས་ད། ཐབས་དང་ཤེས་རབ་གཉིས་ཞེས་བྱས་ཐབས་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་དང་ཤེས་རབ་ཟེར་ལབ་ཡོང་དུས་ད། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཞེས་ན་སྟོང་ཉིད་རྟོགས་པའི་ཤེས་རབ་ཞེས་བྱས་ཤེས་རབ་དེ་ལ་ཡ་བརྩིས་བསྡད་ཀྱི་ཡོད། ཐབས་དང་ཤེས་རབ་གཉིས་ཞེས་བྱས་དེ་བརྩིས་བསྡད་ཀྱི་ཡོད་རེད། ཐབས་ཤེས་གཉིས་ཞེས་བྱས། ད་འདིའི་རྩིས་གཞི་དེ་ག་པར་བརྩིས་བསྡད་ཀྱི་ཡོད་ཟེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་དུས་མ་ཎི་ཆོས་ཀྱི་སྙིང་པོ་ཟེར་དེ་དེ་རེད། མ་ཎི་པདྨེ་ཧཱུྃ་ཟེར་མ་ཎི་ཟེར་དུས་ད། ནོར་བུ་བྱས་པདྨ་ཟེར་དུས་ད་ང་ཚོ་ད་ལྟ་མེ་ཏོག་པདྨ་ཟེར་བྱས། ནོར་བུ་དེ་པདྨ་འཛིན་པ་ཁྱེད་རང་ལ་འདུད་ཟེར་སོགས་བྱས་ཟེར་དུས་ནོར་བུ་ཟེར་དུས་ད་ཐབས་བྱང་ཆུབ་ཀྱི་སེམས་དེ་རེད། པདྨ་ཟེར་དུས་ད་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་མ་གོས་ཟེར་ནས་གཞི་བྱས་ནས། བདེན་འཛིན་གྱི་ཨ་ནི་གཅིག་འཁྲུལ་པའི་དྲི་མ་ཐམས་ཅད་དེ་ཟད་པ་སོང་ཙང་། ཨ་ནི་གཅིག་ད་པདྨའི་དྲི་མ་མ་གོས་པ་ནང་བཞིན་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་བྱས་བྱས་ཐབས་ཤེས་གཉིས། ད་མ་ཎི་ཆོས་ཀྱི་སྙིང་པོ་ཡིན་ཟེར་ཡ་དེ་ཐབས་ཤེས་གཉིས་བསྡུས་དུས་ཙང་ཆོས་ཀྱི་སྙིང་པོ་བྱས། ལམ་རིམ་མ་ཎི་ཆོས་ཀྱི་སྙིང་པོ་ཡིན་ཞེས་ལབ་དུས་དེ་འབུམ་ཉི་ཁྲི་བརྒྱད་སྟོང་པ་གསུམ་ག་ལོག་གི་དོན་ཚན། གང་ཟག་གཅིག་ཡི་གེ་མགོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས། མཇུག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བར་དུ་གི་ལམ་གྱི་ལུས་ཆ་ཚང་གཅིག་ད་དེ་ནང་ལ་བསྡུས་ནས་བཤད་བསྡད་ཡོད་ཙང་ནི་དེ་ལ་ཆོས་ཀྱི་སྙིང་པོ་ཟེར། ད་གོ་བ་ལེན་སྟངས་དེ་དེ་གསུངས་བསྡད་ཀྱི་ཡོད་ད། ད་གལ་སྲིད་ང་ཚོ་དེ་ཡིན་པ། ཨ་ལས་སྔོན་ལ་ཡང་ལམ་རིམ་ནང་བཞིན་བྱས་ནས་ང་ཚོ་འགྲོ་དགོས་ཀྱི་ཡོད་ཙང་ཨ་ལས་སྔོན་ལ་ཁྲིད་སྡེ་ལྔ་ཞིག་བསམ་བློ་བཏང་ནའི་འགྲིག་ཁྲིད་སྡེ་ལྔ་ཞིག་བསམ་བློ་བཏང་པ་ཡིན་ན་ནི། ཨ་ལས་སྔོན་ལ་ཡང་ཁྲིད་ཆེན་པོ་གཅིག་གིས་གཅིག་བསམ་བློ་བཏང་། ཁྲིད་ཆེན་པོ་དེའི་སྒང་ལ་ཡང་ཁྲིད་ལྔ་བསམ་བློ་བཏང་རྒྱུ་རེད། ཨ་ལས་ང་ཚོ་གསལ་བཏབ་སྟངས་བརྩིས་ཡོང་དུས་ད། ཁྲིད་ལྔ་དེ་རང་གི་ཁ་ཐུག་ནས་ཕར་བརྩིས་པའི་ཁྲིད་གསུམ་བྱས། མདུན་མདུན་དེ་ཁྲིད་གཅིག་བྱས། དེ་ནས་འདིའི་མདུན་དེ་ཁྲིད་གཅིག་བྱས། དེ་ནས་འདིའི་རྒྱབ་ལོགས་དེ་ཁྲིད་གཅིག་བྱས། དེ་ནས་འདིའི་གཡས་དེ་ཁྲིད་གཅིག་བྱས། དེའི་གཡོན་དེ་ཁྲིད་གཅིག་བྱས་བྱས། ད་དཀྱིལ་གྱི་བཞུགས་ཁྲི་དེ་སྒང་ལ་ཡང་སྟོན་པ་བཀའ་དྲིན་ཅན་བཞུགས་རྒྱུ་བྱས། དཀྱིལ་ཏག་ཏག་གི་བཞུགས་ཁྲི་དེ་སྒང་ལ་ཡང་སྟོན་པ་བཀའ་དྲིན་ཅན་སྐུ་ཡར་ཆེ་ཙམ་བྱས། དེ་ནས་དེའི་གཡས་དེ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་བྱས། དེ་ནས་དེའི་གཡོན་དེ་ལ་ཡང་རྗེ་བཙུན་བྱམས་པ་བྱམས་ཕྱག་གཉིས་བྱས། དེ་ནས་སྟོན་པ་བཀའ་དྲིན་ཅན་སྐུ་རྒྱབ་ཀྱི་གཅིག་བཞུགས་ཁྲི་དེ་སྒང་དེ་རང་གི་ད་ལྟ་ཡོད་དུ་འཇུག་གི་དྲིན་ཅན་རྩ་བའི་བླ་མ། འོ་ད་དེ་འདྲ་ཅིག་བཞུགས་རྒྱུ་བྱས། ད་དེའི་མདུན་གྱི་བཞུགས་ཁྲི་དེ་སྟོང་པ་ལ་བཞག་བྱས་རང་ཉིད་མགྱོགས་ནས་མྱུར་དུ་བླ་མ་དེ་དང་དེའི་ཡར་ཞབས་ཟིན་པར་ཅིག་དེའི་རྣམ་ཐར་སྐྱོང་ཐུབ་པར་ཅིག་དེ་འདྲའི་གི་འགྲོ་ཡག་གི་ཐབས་ཤེས་ལ་ཡ་མདུན་གྱི་བཞུགས་ཁྲི་དེ་སྟོང་པ་ལ་བཞག་དགོས་ཀྱི་རེད། དེ་སོ་སོ་ཡར་འགྲོ་ཡག་གི་འོ་དེ་འདྲའི་གི་རྟེན་འབྲེལ་གྱི་སྲོལ་བྱས་བྱས་ཁྲིད་སྡེ་ལྔ་དེ་རེད་ད། ད་འདུག་བསམ་བཏང་ནའི་འགྲིག་རེད། ད་འདི་འདྲའི་ཡོང་གི་འདུག་ན་ནི་འདུག་བསམ་བློ་བཏང་། དེ་འདྲའི་ཡོང་གི་མི་འདུག་ན་ཨ་ནི་ཀུན་འདུས་ནོར་བུ་ལུགས་བྱས་བྱས་ཁྲིད་གཅིག་བསམ་བློ་བཏང་། ཁྲིད་གཅིག་སྒང་ལ་ཁྲིད་གཅིག་ཡོད་དུ་ཡོད་ས་དེ་འདྲ་མིན་པ་བྱས་ཁྲིད་ཉིས་བརྩེགས་ཆེན་པོ་བྱས། སེང་གེ་ཆེན་པོ་བརྒྱད་ཀྱི་སྟེང་བསྟན་འགྱུར་གྱི་ཁྲིད་གཅིག་ཡང་མིན་ན་འབོལ་གདན་དང་དེ་འདྲ་བྱས་ནས་ཡང་བརྩེགས་བསྟན་འགྱུར་གྱི་ཁྲིད་གཅིག་བྱས་བྱས་ཁྲིད་གཅིག་བསམ་བློ་བཏང་། ཁྲིད་གཅིག་པོ་དེའི་སྒང་ལ་ཡང་ཀུན་འདུས་ནོར་བུ་ལུགས་བྱས་བྱས། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་གང་ཞིག་ཅིག་ལ་ཡང་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་སྐུ་མདོག་གསེར་བཙོ་མ་ལྟ་བུ། དབུ་གཙུག་ཏོར་ལྡན་པ་ཟེར་དེ་འོ་ད་དེ་གའི་ང་ཚོ་ད་ལྟ་སྦྱོར་ཆོས་ཀྱི་ནང་ན་ཡོད་པ་ནང་བཞིན་གསལ་བཏབ། ཨ་ནི་དེ་ལ་ཡན་ལག་བདུན་པ་ཅིག་ཡག་པོ་ཅིག་བཏབ་པའི་ཁྱོན་ནས་བཅོས་བསླད་ཀྱི་བཟོ་འདྲ་དང་ཅིག་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་བཟོ་འདྲ་དང་གཅེས་སེམས་བཟོ་འདྲ་བྱས། ཨ་ནི་ཅིག་བོད་རང་རྒྱུད་དྲིན་པོ་ཆེ་གི་དུས་ཡག་བཟོ་འདྲ་དེ་འདྲའི་གི་བསམ་བློ་དེ་འདྲ་ཁྱོན་ནས་མེད་པ་བྱས་བྱས། ད་དཔེ་ཀུན་སློང་རྣམ་པར་དག་པ་ཆོས་དང་མཐུན་པར་ཅིག་གི་ཐོག་ནས་མ་ཡན་ལག་བདུན་པ་དེ་ཡག་པོ་ཅིག་ཕུལ། ལྷོད་ལྷོད་བྱས་མ་བཟང་སྤྱོད་ཀྱི་ཚིག་དང་མཐུན་པ་བྱས་རེ་ཞིག་ནས་པ། ཕར་ཙོག་ཙོག་བྱས་བསྡད་ཤེས་དུས་ཕྱག་འཚལ་ལོ་ཟེར་དེ་འདྲ་ཁ་ཐུག་ལེན་ཡོང་དུས་ཡར་ལངས་བྱས་ཕྱག་འཚལ་མ་དགོས་བྱས་ལག་པ་ཚུར་བརྡབས་བྱས་འདུག་བྱས་བྱས་པ་ཕྱག་འཚལ་གི་སྟེང་ཁར་བྱས། ཨ་ནི་མཆོད་པ་ཕུལ་ཟེར་ཁ་ཐུག་ལ་ང་ཚོ་འདུག་བྱས་བྱས་ཁོ་མཆོད་པ་ཕུལ་ཡག་གི་སྟངས་སྟབས་རེ་བྱེད་ཅིག་ང་ཚོ་ཨ་མདོ་ལ་ཡིན་ན་ནི་ལག་པ་ཕར་ཐེ་ཐེ་བྱས་བྱས་ད་ལྟ་བཤད་ན་འདི་ལྟ་བཤད་ན་འདི་ཟེར་ཞེས་རེད་བ། ལྷ་ས་དང་དུ་བ་ཡིན་ན་འདི་དེ་འོ་དེ་རེད་ཤག་ཅིག་ད་ཅིག་ཕྱི་རོལ་ན་ས་བྱས་འོ་དུས་སུ་ང་ཚོ་དཔེ་ཆ་ནང་བྱས་ན་མཐེ་བོ་གཉིས་པོ་དེ་མ་རྡོ་རྗེ་ཁུ་ཚུར་ཁུ་ཚུར་བྱས་བྱས་འདུག་བྱས་ད་འདུག་སེ་མ་བྱས་བྱས། འདི་འདྲའི་བྱས་འདི་གཉིས་ཕར་ཐེ་ཐེ་བྱས་འདུག་བྱས་ནས་མཆོད་བྱས་བྱས་མཆོད་ཡག་གི་འདི་འདྲ་བྱས་བྱས་ད་ཡན་ལག་བདུན་པ་དེ་ཡག་པོ་ཞིག་ཕུལ། དེའི་གཞུག་གུ་དེ་མཎྜལ་དེ་ཡག་པོ་ཞིག་ཕུལ། ད་རང་ལ་ཡོད་དུ་འཇུག་གི་ད་ལྟ་འདི། སོ་སོའི་སེམས་ཀྱི་ནང་ནས་ཚུར་བདག་ཏུ་བཟུང་སྡོད་མཁན་གྱི། ད་ཤ་ཡིན་ནའི་འགྲིག་གི་འདུག་ཤ་ཆས་ཡིན་ནའི་འགྲིག་གི་འདུག་གྲྭ་ཆས་ཡིན་ནའི་འགྲིག་གི་འདུག་ད་ག་ནང་བཞིན་གྱི་ཤ་ནང་ལ་ཡོད་དུ་ཡོད་གི་རྒྱུ་ནོམ་པ། ད་ཅིག་ཇ་འོང་མཆོད་བཤམས་གི་སོང་འདྲ་ད་ཨ་ནི་ད་ལྟ་པེ་ཤག་རེ་ཅིག་ཁྲ་ལེ་ཁྲིམས་པར་བྱོན་མི་རེད་དེ་གའི་ཐམས་ཅད་གང་ལྟར་སོ་སོའི་ངོས་ནས་པ། ད་རིན་ཐང་མཐོང་འོས་དུ་འཇུག་གི་ད་རིན་ཐང་། དངོས་པོའི་གནས་ཚུལ་ལ་རིན་ཐང་ཡོད་ནའི་འདྲ་མེད་ནའི་འདྲ། སོ་སོའི་ངོས་ནས་ ད་རིན་ཐང་ག་ལ་གང་འཚམ་གྱི་མཐོང་སྡོད་མཁན་གྱི་དེ་འདྲས་ཀྱི་རིན་ཐང་ཆེ་བའི་དངོས་པོ་ག་འདྲ་ཅིག་དང་ག་འདྲ་ཞིག་པ་ཐམས་ཅད་ལ་གང་ག་དེ་ན་དེ་ཁྱེར་བྱས། ད་དེ་ནས་བཟུང་སྟེ་ཨ་ནི་ཡང་འཛམ་བུ་གླིང་འདི་སྒང་ལ་ཡང་མཆོད་པར་འོས་པའི་ད་དངོས་པོ་ཐམས་ཅད་ལ་གང་ག་ད་རིང་དེ་ན་དེ་ཡོད་བསམ་བསམ་བློ་བཏང་བྱས་ད་མཎྜལ་ཞལ་པར་ཕུལ། ད་དེ་གཏོང་སེམས་སྦྱང་དེ་རེད། མཎྜལ་ཡག་པོ་ཞིག་ཕུལ། དེའི་གཤམ་གྱི་ཨ་ནི་གཅིག་གི་དོན་ཆེན་པོ་གསུང་གི་སྒོ་ནས་གསོལ་བ་བཏབ་པ་དེ་ཡག་པོ་ཞིག་བྱས། བླ་མ་དང་དཀོན་མཆོག་རིན་པོ་ཆེ་ཁྱེད་རྣམ་པ་གསུམ་ལ་གསོལ་བ་བཏབ་ས་ཞིག་ང་ཚོ་ཚིག་འགྲེལ་བ་ཡོད་རེད། ད་སྦྱོར་ཆོས་ནང་ལ་ཡོད་རེད་པ། དེ་ག་ཡག་པོ་ཞིག་ཨ་ནི་གཞི་ནས་གཅིག་ཕ་གི་ཨ་ནི་སྟོན་པ་བཀའ་དྲིན་ཅན་དེ་ད་གིན་ཕ་གི་མདུན་གྱི་ནམ་མཁའ་ལ་གསལ་བཏབ་ཞུས་ཏེ་ཚུལ་འདུག་བྱས་ནས་རང་དང་ཞལ་ལྟ་ཕྱོགས་མཐུན་པར་ཞིག་རང་གི་སྤྱི་བོ་ལ་ཡ་དེ་འདྲ་ཞུས། ཨ་ནི་གཞི་ནས་ལམ་རིམ་སྒོམ་ཡག་དེ་འགོ་ཚུགས་དགོས་ད། སྟོན་པ་མདུན་གྱི་ནམ་མཁའ་ལ་ཤར་བྱས་ལམ་རིམ་སྒོམ་ཡག་ཆོག་དེ་དེ་མ་རེད། སྟོན་པ་ཚུལ་དེ་འདྲ་ཞུས་རྗེས་ལམ་རིམ་སྒོམ་ཡག་དེ་རེད། ཚོགས་ཞིང་གསལ་བཏབ། དེ་ལ་ཡན་ལག་བདུན་པ་མཎྜལ་དུ་ཕུལ་བ་ཟེར་ལབ་ཡིན་དུས་ད། ཚོགས་ཞིང་གསལ་བཏབ། སྟོན་པ་མདུན་གྱི་ནམ་མཁའ་ལ་གསལ་བཏབ་བྱས་དེ་ལ་ཡན་ལག་བདུན་པ་མཎྜལ་དུ་བྱས་པ་ཕུལ་ཟེར་ཏེ། ང་ཚོ་ད་ལྟ་གོ་བ་ཕྱིན་པར་ཟེར་དུས་ཡན་ལག་བདུན་དང་སྦྱོར་བའི་ཆོས་དྲུག་ལ་ཡར་བསྡུས་སོང་བ་རེད། ད་སྟོན་པ་ཚུལ་ལམ་རིམ་སྒོམ་ཡག་སུ་ས་འདུག་ད་ང་ཚོ་ལམ་རིམ་སྒོམ་དགོས་ད་ག་ས་ལབ་དུས་ད་དོན་ཡིན་ནི་མ་བདུད་རྩི་འབེབས་སྦྱང་བྱེད་དགོས་རེད་པ། འོ་དེ་དེ་བཞིན་དུ་ད་ཡིན་གཅིག་མིན་གཅིག་གི་ཚུལ་དབུ་ལ་ཚུལ་དེ་འདྲ་ཞུ་དགོས་ད། སྤྱི་བོ་ཚངས་པའི་བུ་ག་ཡོད་ཟེར་གི་འདུག་དེ་ད་སྤྱི་བོ་ཚངས་པའི་བུ་ག་ཟེར་ང་སྐད་ཆ་སུ་ཤོར་སོང་ངས། ང་ད་སྤྱི་བོ་ཡོད་ཟེར་གི་འདུག་དེ་སྤྱི་གཙུག་དེ་ཚུལ། ད་གིན་འདུག་སུ་བཞུགས་འདུག་རེད་པ། ཁྱེད་རང་ཚོ་སུར་ཆ་ཚང་མེད་ན་ད་ནི་ངས་འདི་ནས་མ་བལྟས་དེ་ལས་སུར་ཆ་ཆ་འདུག་སུ་ཡོད་རེད་པ་ད། ད་དོན་དུ་ཚུལ་འདུག་དེ་འདྲ་ཞུ་དུ་འདུག་ཞེས་ནས་ཁ་ཏིང་ཆེ་རང་དང་ཞལ་ལྟ་ཕྱོགས་མཐུན་པ། དེ་འདྲ་གཅིག་གི་ཐོག་ནས་སྟོན་པ་དབུ་ལ་ཡོད་སོང་བསམ་བློ་བཏང་ཨ་ནི་གཞི་ནས་ད་གཞི་འདི་ནས་མ་འགོ་བཙུགས་བྱས་ཨ་ནི་ད་སྒོམ་རྒྱུ་རེད། འོ་དེ་ཡིན་ད། ད་འདི་ཁ་སང་ང་ཚོ་ཅིག་ད་སྐད་ཆ་དེ་ཚོ་གོ་ཁག་པོ་ཤོར་ཤག་དཔེར་ན་སྐྱེས་བུ་ཆུང་ངུའི་ཆོས་སྐོར་ཁ་ཐུག་ལ་ཐུག་ཡོང་དུས་དུ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་ཐུག་པ་ཟེར། ད་དེ་ང་ཚོ་ཡིད་ཆེས་ཁྱོན་ནས་འདྲ་ཞིག་མི་འདུག་སྐྱེས་བུ་ཆུང་ངུའི་ཆོས་སྐོར་གྱི་ཁ་ཐུག་ལ་ཡང་ལམ་ཡོངས་རྫོགས་ལོག་གི་རྩ་བ་དེ་བཤེས་གཉེན་བསྟེན་ཚུལ་ལ་ཐུག་གི་ཡོད་པ་དེ་ད་ཐུག་གི་རེད། ཐུག་པའི་རྒྱུ་མཚན་དེ་དེ་འདྲས་རེད། རྒྱུ་མཚན་དང་པོ་འདི་ཡིན། རྒྱུ་མཚན་གཉིས་པ་འདི་ཡིན། རྒྱུ་མཚན་གསུམ་པ་འདི་ཡིན་ཟེར་དེ་ང་ཚོ་གོ་བ་ཆགས་བསྡད་ཡོད་རེད། དམ་བཅའ་ཡར་བཞག་མར་བཞག་འདྲ་བྱས་བྱས་རྟགས་གསལ་ཐོག་ནས་བརྒྱབ་ཡིན་ན་དེ་ལབ་ཡ་རེད་དེ། སེམས་ཀྱི་གཏིང་མ་ནས་དེ་ལ་ཐུག་ཤག་དེ་སོང་ངས་ད་ནས་བཟུང་སྟེ་ཇི་སྲིད་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་མ་སྐྱེས་པ། ཇི་སྲིད་སངས་མ་སྐྱེས་པ་དེ་སྲིད་བར་དུ་ད་དེ་ལ་འབད་འབད་འབུངས་འབུངས་བྱེད་ཨ་བསམ་ཅིག་གི་སྟེང་ནས་ཨ་ནི་ཁ་ལག་སྤྱོད་གསུམ་ཆ་ཚང་ལ་གང་ག་དེ་སྒང་ལ་ཤུགས་རྒྱག་ཡ་ཅིག་ད། ཁང་པ་གི་སྐྱེ་ཁྱིམ་དེ་སྒང་ལ་ཤུགས་རྒྱག་ཡ་ཤུགས་རྒྱག་ཡ་ད་དེ་ཁྱོན་ནས་ཡོང་ར་ཅིག་ཀྱང་མ་རེད། ད་ཐུག་ས་དེ་ལ་ཁ་ནས་མ་བཤད་པ་ནང་བཞིན་གྱི་ཐུག་ས་ཞིག་རེད་མ་གཏོགས་ཅིག་གི་སེམས་ཀྱི་ནང་ནས་ཐུག་ཏུ་ཡོད་རེད་པས་ཟེར་ན་ཐུག་ཏུ་ཡོད་རེད་ཟེར་གྱི་རེད། སེམས་ཀྱི་ནང་ནས་ཐུག་བསྡད་པ་དེ་ལ་གོ་བ་རྙེད་བསྡད་རེད་པས། བརྟག་དཔྱད་ཆོད་འདུག་ཟེར་ལ་དུས་དུ་ད་ད་ལྟ་འདི་རྗེ་རིན་པོ་ཆེ་ཁ་སང་བརྟག་དཔྱད་ཁྱོན་ནས་ཆོད་དུ་ཡོད་མ་རེད་གསུངས་སོང་ངོ་། དངོས་གནས་གཅིག་ཐུག་བསྡད་པའི་སེམས་ནང་ནས་དེ་བྱེད་དུས་དུ་ཁྱོན་ནས་ཡོང་ར་ཅིག་ཡོད་མ་རེད། ད་སྐྱེས་བུ་འབྲིང་གི་ཆོས་སྐོར་ཁ་ཐུག་གི་མ་བསམ་བློ་བཏང་དུས་དུ་སྐྱེས་བུ་འབྲིང་གི་ཆོས་སྐོར་དེ་ཁམས་གསུམ་འཁོར་བ་མཐའ་དག་ལ་ཉེས་དམིགས་ཀྱི་བསམ་བློ་བཏང་བྱས་ངེས་འབྱུང་གི་བློ་ས་ཅིག་ད་ཐར་པ་ས་ཐོབ་བྱ་ཐར་པ་ལ་བཞག་ད་ཐར་པ་ཐོབ་པ་ལ་ངེས་པར་དུ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཞིག་སྐྱེ་དགོས་ཀྱི་འདུག་བསམ་ས་ངེས་འབྱུང་ལ་ཐུག་དུས་དེ་ཤེས་དགོས་ཤིག་རེད། དེ་ཁྱོན་ནས་ང་ཚོ་ད་ལྟ་ཡིད་ཆེས་ཁོ་རང་ཁྱོན་ནས་ཡོད་མ་རེད། ད་རྟགས་གསལ་ལྟར་ན་ཐུག་ཏུ་ཡོད་རེད་ཟེར་ལ་དུས་ཐུག་ཏུ་ཡོད་རེད་ཟེར་གྱི་རེད། ཡིན་ནའི་ཐུག་པ་ནང་བཞིན་བྱས་ནས་ཆུ་ཚོད་24་ནང་ལ་ཡ། ད་སེམས་ཀྱི་ནང་ནས་རིག་པ་སྒྲིམ་བྱས་ཁ་ལག་སྤྱོད་གསུམ་ད་རང་ཞོགས་པ་ག་འདྲས་བྱས་པ། ཉིན་གུང་ག་འདྲས་བྱས་པ། ད་ལྟ་ག་འདྲས་བྱེད་ཀྱི་ཡོད། དོ་དགོང་དགོང་དག་ག་འདྲས་བྱེད་ཀྱི་ཡིན་པ། ལོ་རྗེས་མ་ག་འདྲས་བྱེད་ཡིན་པ་ཟེར་ལ་དུས་ད་ཁྱོན་ནས་ཁོ་རང་ཐུག་པའི་བཟོ་ལྟ་ཁོ་རང་ཁྱོན་ནས་མེད་པ་ཆགས་འགྲོ་ཟེར། ད་ང་ཚོ་ཐུག་ཚུལ་དེ་ལ་ཁྱོན་ནས་གོ་བ་ལེན་ཐུབ་ཀྱི་མི་འདུག་ཐེག་པ་ཆེན་པོའི་ཆོས་སྐོར་ཁ་ཐུག་ལ་ཡིན་དུས་དུ། བདེ་སྐྱིད་ཡོངས་རྫོགས་ལ་གང་ག་རྩ་བ་དེ་དང་དེ་ག་ནང་བཞིན་གྱི་སངས་རྒྱས་གོ་འཕང་ཐོབ་པའི་ལ་སོགས་པ་རང་བདེ་བ་གཞན་བདེ་བ་དེ་ཐམས་ཅད་ལ་གང་ག་རྩ་བ་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན། ཕ་གི་གཅིག་ཕ་གི་རྩ་ཆེན་པོ་བརྩི་ཡ། ཕ་གི་གལ་ཆེན་པོ་བརྩི་ཡ། ཕ་གི་བདེ་སྡུག་ལ་བསམ་དུས་འོ་དེ་ལ་ཐུག་ཏུ་ཡོད་རེད་ཟེར། ད་དེ་ང་ཚོ་ད་ལྟ་ཡིད་ཆེས་ཁོ་རང་ཁྱོན་ནས་ཡོད་མ་རེད་ད། ད་དེ་ལྟར་ཡིན་མ་ཡིན་བསམ་ས་དེ་ལས་ང་རས་དུ་བ་དེ་གཅིག་སྐོར་གྲུང་པོར་བྱས་བྱས་དུ་བ་མིར་གཅིག་བཙལ་བྱས། གཅིག་གཅིག་བརྒྱུད་བྱས་དུ་བ་དེ་གཅིག་ལྕགས་དྲང་པོར་བྱས་བྱས་ཀླད་པར་ཏིག་ཙི་གཡུག་བྱས། གྲུང་པོར་བྱས་འདྲ་བྱས་དེ་ཡག་ག་མི་འགྲོ་བསམ་བསམ་མ་གཏོགས་གཅིག་གིས་ཕ་གིའི་རྩ་ཆེན་པོ་བརྩི་ཡ་དེ་ང་སྐྱིད་པོ་ཡོང་ཡག་གི་དོན་དག་རེད་ཟེར། ད་དེ་ཁྱོན་ནས་ད་བྱས་ཙང་ང་ཚོ་ཨ་ལེ་དེ་ཚོ་ཁྱོན་ནས་ཁོ་རང་ཡོང་གི་ཡོད་མ་རེད། བྱས་ཙང་སྐྱེས་བུ་ཆུང་ངུའི་ཆོས་སྐོར་ཁ་ཐུག་ལ་བརྩི་ཡོང་དུས་དུ་ལམ་ཡོངས་རྫོགས་ལོག་གི་རྩ་བ་དེ་དགེ་བའི་བཤེས་གཉེན་བསྟེན་ཚུལ་རྣམ་པར་དག་པ་དེ་ལ་ཐུག་བསྡད་པ་དེ་ཐག་ཆོད་དགོས་ད། དེ་ཐག་ཆོད་པ་དེ་དགོས་བསྡད་ཀྱི་ཡོད་རེད། སྐྱེས་བུ་འབྲིང་གི་ཆོས་སྐོར་ཁ་ཐུག་དེ་བྱེད་འདོད་དུ། ཁམས་གསུམ་འཁོར་བ་མཐའ་དག་ལ་ཞེན་པ་ལོག་སྟེ་འཇུག་གི་དེ་འདྲའི་གི་སྐྱོ་ཤས་མཐོང་དུས་ཀྱང་ངེས་འབྱུང་གི་བསམ་བློ་ད་དེ་ལ་ཐུག་ཤག་ས་ཐར་པའི་རྩ་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་ཐུག་པ་དེ་སྐྱེས་བུ་ཆུང་ངུའི་ཆོས་སྐོར་གྱི་རྩ་དོན་དེ་རེད། རྩ་དོན་དང་པོ་དེ་རེད། ཐག་ཆོད་དང་པོ་དེ་ཐག་ཆོད་ཆོད་པོ་དགོས་རེད་ཟེར་སྐད་ཆ་དེ་རེད་ད། ད་ང་ཚོ་ད་ལྟ་འདིའི་ཚིག་འདི་གོ་བ་དེ་ཚོ་ཁྱེད་རང་ཚོ་གང་ག་དཔེ་ཆ་ཡག་པོ་ཡོད་རེད། འདི་ན་ལ་དཔེ་ཆ་དགེ་རྒན་ཆོག་ཏུ་འདུག་དགེ་བཤེས་ཡང་ཆོག་ཏུ་འདུག་བྲིས་པ་ཡིན་ན་དཔེ་ཆ་ཕལ་ཆེར་ང་ལས་གྲ་རྒྱས་ཙམ་ཅིག་དཔེ་ཁྱོན་ནས་ལུང་དང་རིགས་པ་དེ་བཤད་ནས་དཔེ་ལེན་པོ་ཞེ་པོ་ཅིག་དཔེ་ཆ་ཤོད། ཡིན་ནའི་རྒན་གྱིས་ཅིག་ཁ་ནས་བཤད་པ་ནང་བཞིན་བཤད་ནས་སེམས་ཀྱི་ནང་ལ་ཡ་ཅིག་ཚོར་བ་ཅིག་སླེབས་ཀྱི་འདུག་གས། སྤྱི་ཚོགས་དེ་ཚོར་ཅིག་སླེབས་བྱས་སླེབས་པ་ནང་བཞིན་བཤད་ནས་སང་ཉིན་ཕན་ཆད་དེ་རིང་དོ་དགོང་དག་མ་དཔེ་ཁྲིད་གྲོལ་བ་ཕན་ཆད་ནས་བྱས་ཡ་རྒན་ལགས་ལ་ཡ་ཏིས་དགའ་སྣང་ཆེ་རུ་འགྲོ་ཡ། རྒན་ལགས་བཀའ་དགོངས་པ་བརྩི་ཡ་རེད། རྒན་ལགས་ཀྱི་ཕར་ཚུར་ཁ་བཏོན་ན་ག་འདྲ་བྱས་ནས་ལས་ཕར་ཅིག་བརྩི་དུས་ཡག་སོ་དེ་འདྲ་བྱས་བྱས་ཅིག་ཏོག་ཙམ་ཅིག་འདུག་གས། དཔེར་ན་རྒན་རིན་པོ་ཆེ་ལྟ་བུ་ཆ་སོང་མ་སྐྱབས་ཆང་རིན་པོ་ཆེ་ཡིན་ན་མ་བཀའ་བཀྱོན་གནང་དུས་དུ་ཕར་ག་རེ་འགྲོ་གི་འདུག་ དེ་སྔ་འདྲ་བོ་ང་བརྩེ་དུང་དེ་འདྲ་ཐུགས་དགོངས་པ་འདི་ང་ལ་ཤ་ཚ་ད་གམ་ཞིག་འདུག་ད་བླ་མ་མཇལ་ཤག་བླ་མ་དེ་ག་འདྲ་བོ་སྤུ་ཐག་པ་བཅད་ཤག་ཟེར་ན་ཕར་ག་ན་སླེབས་ཀྱི་འདུག་གོ། ད་ང་ཚོ་གཅིག་ལབ་ན་ག་ན་ཏིག་ཙི་ཡོད་པ་དེ་ཡལ་ཡག་ཉེན་ཁ་ཡོད་རེད་པ་ད། ད་དེ་ང་ཚོ་ད་ལྟ་ཆོས་ན་ཁོ་རང་ཡོང་རོགས་བྱེད་ཀྱི་མི་འདུག་ད་ཐར་པའི་རྩ་བ་ངེས་འབྱུང་ངམ། ད་ཚེ་འདི་བློས་གཏོང་པ་ནས་བཟུང་སྟེ་འདོད་པའི་ཡོན་ཏན་ལ་སྐྱོ་ཤས་བཏང་སྟེ་འདོད་པའི་ཡོན་ཏན་ལ་ཡ་ཉེས་དམིགས་བལྟ་དེ་ལ་ཐུག་བསྡད་པ་དེ་དེ་གཅིག་ཤེས་པ་བྱེད་དགོས་རེད། ཨ་ནི་སངས་རྒྱས་གོ་འཕང་ཐེག་ཆེན་ལམ་གྱི་རྩ་བ་འདི་ཕ་རོལ་པོ་ལ་བརྩེ་བའི་བརྩེ་བ་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་ཐུག་སྟེ། ད་དེ་གའི་གསུམ་པོ་དེ་རེད། རྩ་དོན་དེ་གའི་གསུམ་རེད། ལམ་རིམ་གསུམ་གྱི་རྩ་བ། ད་ད་ལྟ་ང་ཚོ་ཐུག་ཏུ་ཡོད་རེད་པས་ཟེར་ན་ཐུག་ཏུ་ཡོད་རེད། འདི་འདྲ་ཞིག་གོ་བ་རེད། སེམས་ཀྱི་གཏིང་མིན་ན་གོ་བ་ལེན་ནས་ཐུག་ཤག་ད་ངས་ད་ནས་བཟུང་ད་ག་རང་ཡིན། ད་ད་ནས་བཟུང་སྟེ་དཔེ་ཅིག་ཁ་སང་ཉིན་མ་ཡིན་ན་དེ་ལ་ཐུག་ཏུ་མེད་པས་སུ་བསམ་བློ་བཏང་བྱས། ལམ་ཡོངས་རྫོགས་ལ་གི་རྩ་བ་དེ་ང་རའི་བརྩོན་འགྲུས་དང་ང་རའི་ཤེས་རབ་དང་ང་རའི་ཧུར་ཐག་པ་དང་བྱེད་མ་བྱེད་དེ་ཐུག་དུས་སང་སང་བསམ་ཚུལ་དེ་ཡོང་དུ་ཡོད་རེད་པ་ད། ད་དེ་མིན་པ་བྱས་ལམ་ཡོངས་རྫོགས་ལ་གི་རྩ་བ་དེ་བཤེས་གཉེན་བསྟེན་ཚུལ་ལ་ཐུག་བསྡད་པ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། རྩ་བ་གཅིག་ད་ནི་ང་ཚོ་ལམ་རིམ་ཆེན་མོའི་ནང་ལ་ཡ། རྗེ་རིན་པོ་ཆེ་གི་རྩ་བ་རྩ་བ་ཟེར་དེ་གསུམ་མ་གཏོགས་མེད་པ། བདེ་ལེགས་ཐམས་ཅད་ཀྱི་རྩ་བ་དེ་ལས་འབྲས་ཡིད་ཆེས་ཀྱི་དད་པ་ལ་ཐུག་བསྡད་ཡོད་རེད། ཐེག་ཆེན་གྱི་རྩ་བ་དེ་སྙིང་རྗེ་ལ་ཐུག་བསྡད་ཡོད་རེད། ལམ་གྱི་རྩ་བ་དེ་བཤེས་གཉེན་བསྟེན་ཚུལ་ལ་ཐུག་བསྡད་ཡོད་རེད། ལམ་རིམ་ཆེན་མོ་མགོ་ནས་གཞུག་བར་དུ་རྫོགས་རྫོགས་བར་དུ་ག་ཚད་ཨ་ལ་རྒྱ་ཡིན་ནི་རྩ་བ་ཟེར་དེ་གསུམ་མ་གཏོགས་ཁྱོན་ནས་མེད་ད། ད་ཚུར་གསང་བ་འདུས་པའི་འགྲེལ་པའི་དུས་ཚོད་ནང་དུ་ད་ལྟ་གསང་བའི་རིམ་ལྔ་གསལ་སྒྲོན་དང་། མཐའ་དཔྱོད་མྱུ་གུ་དེ་ཚོ་ནང་ལ་མར་ལྟ་ག་འགྲོ་དུས་དུ་བ་ལས་དེ་འདྲའི་ཁྱོན་ནས་མེད། གསུམ་རང་མ་གཏོགས་ཁྱོན་ནས་མེད། ད་དེ་དཔེ་ཐག་ཆོད་དུ་འཇོག་གི་སྐད་ཆ། ད་དེ་འདྲ་ཡིན་ད་དེ་ངས་དེ་རིང་དེ་བསྐྱར་བཤད་ཀྱི་སོ་སོ་མ་འདི་ཆེད་དུ་ང་ཚོ་བསྐྱར་བཤད་འདྲ་པོ་བྱས་རེད་བ། ཤེས་འདོད་དུ་ཁྱེད་ཚོ་ཕྱིན་ཚར། ད་རིང་ང་ཚོ་དེ་བློ་སྦྱོང་གི་དོན་དེ། སྐྱེས་བུ་ཆུང་ངུ་ཆུང་ངུ་སྐོར་དེ་དང་འབྲིང་གི་ཆུང་ངུ་སྐོར་དེ་ཅིག་འགྲོ་དགོས་ཀྱི་ཙང་ད་འདྲ་ཡིན་ད། ང་ཚོ་ད་ལྟ་ཐུག་ཏུ་ཡོད་རེད་པས་ཟེར་ལབ་ཡོང་དུས་ད་ཁྱེད་རང་ཚོ་གང་གའི་དཔེ་ཆ་བལྟས་ཤོག་ལམ་རིམ་མཐོང་དུ་ཡོད་རེད། ཐུག་པའི་ཁ་ཐུག་གི་རྟགས་དེ་ནས་བཀོད་དང་ཟེར་ནས་ལན་རྟགས་གཅིག་གཉིས་ཁ་ཤས་ལ་དེ་ཕལ་ཆེར་ལྔ་དྲུག་ཙམ་དེ་འདྲའི་བཀོད་ཡ་ཞིག་རེད། དཔེ་ཆ་ངེས་པ་དེ་ཚོ་ཁག་ཅིག་ལ། ཐུག་ཏུ་ཡོད་རེད་ཟེར་ནས་ཁ་ནས་ལབ་པ་ནང་བཞིན་བྱས་ནས་སེམས་ནང་ལ་ཤུགས་དེ་ག་ཚོད་ཅིག་སླེབས་ཀྱི་འདུག་གས། སེམས་ནང་ལ་ཤུགས་སླེབས་པ་ནང་བཞིན་བྱས་ནས་ཆུ་ཚོད་24ནང་ལ་ལག་ལེན་སྐྱེལ་དུས་དེ་དུ་དེ་ག་ཚོད་ཅིག་སླེབས་ཀྱི་འདུག་གས། བཤེས་གཉེན་བསྟེན་ཚུལ་དེ་དེ་ག་ཚོད་ཅིག་གི་རྩ་ཆེན་པོ་ཡིན་པ་དེ་འགངས་ཆེན་པོ་ཡིན་པ་དེ། ཡོངས་རྫོགས་ལོ་ཡོངས་རྫོགས་ལོ་ཡོངས་རྫོགས་ལོ་གང་གི་རྩ་བ་དེ་བླ་མ་བསྟེན་ཚུལ་དེ་ལ་ཐུག་ཤག་བསམ་བསམ་དེ་ཡོང་གི་འདུག་གས། ད་དེ་གཟབ་གཟབ་བྱེད་དགོས་གི་བསམ་བསམ་ཅིག་གི། ད་དེ་རིག་པ་མ་འགྲུབ་ན་ད་ཁྱོན་ནས་མི་འདུག་སྐྱེ་བ་ཕྱི་མའི་མདུན་ལམ་དུ་ཕར་བཞག་ཚེ་འདི་ལམ་འགྲོ་རྒྱུག་ཡ་ད་ཐ་ན་གཞན་པ་ཕར་བཞག་ནས་གྲྭ་མགོ་ཐོན་པ་ཡོང་ཡ་བྱས། གྲྭ་པ་མགོ་ཐོན་པ་ཡོང་ཡ་བྱས་ད་དེ་ལ་ཐུག་ཤག་ཁྱོན་ནས་ད་ད་དེ་མི་འདུག་བསམ་བསམ་ད་དེ་སེམས་ཀྱི་གཏིང་ནས་ཡོང་གི་མི་འདུག་ད་དེ་སེམས་ཀྱི་གཏིང་ནས་ཐག་རེ་གཅིག་ཆོད་བྱས། ཨ་ནི་ཆུ་ཚོད་24ནང་ལ་དེ་དང་མཐུན་པར་གཅིག་དེ་ནས་བསམ་ཚུལ་དེ་རྩིས་ཟིན་པ། བསམ་བློ་དེ་ཡིས་གཅིག་རྩིས་མ་ཡལ་བར་གཅིག་གི་སྟེང་ནས་ཨ་ནི་ཆུ་ཚོད་24ནང་ལ་ལས་ཀ་བྱེད་ཡ་རེ་གཅིག་བྱུང་སོང་ན་ལས་ཀ་བྱེད་ཚད་ཐམས་ཅད་ལ་གང་གི་བཤེས་གཉེན་བསྟེན་ཚུལ་གྱི་སེམས་འགྲུབ་ཀྱི་ཡོད་རེད་པ། ཨ་ནི་ཁྱེད་རང་གི་མ་ཎི་ཚིག་སྐྱོར་བ་ཡིན་ནའི་འདྲ། བི་ཀའི་སི་ཏུ་ཐོག་ལ་སྐོར་ར་ཚིག་གཅིག་ཕྱིན་པ་ཡིན་ནའི་འདྲ། གླིང་སྐོར་ལ་གཅིག་ཕེབས་སྐོར་ར་གཅིག་ཕྱིན་པ་ཆ་མཚོན་ན་ཐམས་ཅད་ལ་གང་གི་བཤེས་གཉེན་བསྟེན་ཚུལ་གྱི་བོགས་འདོན་ལ་ཕྱིན་བྱས་གང་ག་ཤུགས་ཐེབས་འགྲོ་གི་ཡོད་རེད་པ། སྒྲ་ཐེབས་འགྲོ་གི་ཡོད་རེད་པ། རྗེ་བཙུན་མི་ལས་གསུངས་པ་ནང་བཞིན་ཐམས་ཅད་ལ་ཆོས་ཕྱོགས་ཀྱི་ཡུལ་ཐིག་ཟེར་ལབ་དུས་ད་ཕི་ནས་ཡུལ་དེ་གཅིག་ཐེངས། དེ་བྱས་ཤོད་ད་དོན་དོ་རེ་བྱས་བྱས་དུས་དེ་ལ་འགྲོ་གི་ཡོད་ད་དོན་དོ་རེ་གཅིག་བྱས་དེའི་ཕྱིར་རོ་དེའི་ཕྱིར་རོ། འོ་དེ་བྱས་ཏེ་འགྲོ་དུས་ད་ཡག་པོ་ཞེ་པོ་ཆགས་སོང་། ད་སེམས་ཀྱི་གཏིང་མི་ནས་ཁྱོན་ནས་མེད་ན་ཕྱི་ལོགས་དེ་ནས་ག་ཚད་མོ་ག་ཚད་བཤད་ཤེས་ནི་ལ་ད་བཤེས་གཉེན་བསྟེན་ཚུལ་འཁྲབ་པ་རེད། བཤེས་གཉེན་བསྟེན་ཚུལ་བྱུང་ཡོད་མ་རེད། འཁྲབ་པ་རེད། ད་རྒན་གྱིས་ཆོས་བྱས་ཡོད་མ་རེད། ཆོས་འཁྲབ་པ་རེད། ད་རྒན་རྡོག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 ་རེ་བྱས་ན་ད་ཟློས་གར་དེ་གཅིག་པ་རེད། འཁྲབ་ཀྱི་ཡོད་རེད། སེམས་ནང་ལ་ཡོད་མ་རེད་ད། ཕྱི་ལོགས་ལ་མིའི་དཀྱིལ་ལ་མིག་ནང་ལ་དགྲ་ཆགས་ཆགས་ཅིག་འཁྲབ་ཀྱི་དེ་ད་དེ་ང་ཚོས་ཅིག་ཐུབ་པ་བྱེད་ཨ། ད་འདི་མིན་པ་བྱེད་ད་ག་རྒྱབ་ཤོག་ད་ག་ལ་རྗེ་རིན་པོ་ཆེས་གསུངས་འདུག་དེ་རྒྱབ་ཤོག་དེ་ཅིག་འདུག་ད་ནི་དེ་ཚིག་ད་ག་ལ་མི་གི་ཤ་མི་གི་དོན་གྱི་བཅོས་མིན་བརྒྱད་ཀྱི་རྫོགས་མཚམས་ད་ག་ད་མི་གི་ཡང་རྡོག་རྡོག་ཞིབ་ཅིག་ཅིག་གསུངས་ཤོག་ད། དོན་གྱི་བཅོས་མིན་བརྒྱད་ཀྱི་རྫོགས་མཚམས་དེ་ལ་དེ་རྣམས་བསྒོམས་པའི་ཚེ་ཡང་ཟེར་མ། དེ་ནས་ཡང་མར་བང་སྒྲིག་ཅིག་ཡོད་རེད། དེའི་བཤེས་གཉེན་བསྟེན་ཚུལ་ནས་ཅེས་མི་གི་ལྷག་མཐོང་ཕུད་ཐོག་གི་ཕ་གི་ཡང་ཆ་ཚང་ཅིག་ད་དེ་ནས་འདུག་གི་ཡང་ད་འདི་སྲིད་ཨ། དེ་རྣམས་བསྒོམས་པའི་ཚེ་ཡང་རྟོག་པ་སྦྱང་བར་བྱས་ནས། བློ་རྣམས་ཆ་མཉམ་བགོས་ཏེ་འདི་ལྟར་བྱེད་ད་འདི་སྲིད་ཨ། ལམ་ལ་ཁྲིད་པའི་བཤེས་གཉེན་ལ་གུས་པ་ཆུང་བར་སྣང་ནའང་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་འཆད་པའི་བསྟེན་ཚུལ་ལ་འབད། ད་ལས་འདི་དང་པོ་དེ་ལྟ་བཤེས་གཉེན་བསྟེན་ཚུལ། ད་ཁ་སང་ང་ཚོ་ག་རེ་ཡིན་པ་ཡིན་སྟངས་ཡིན་རྗེ་རིན་པོ་ཆེའི་ལམ་རིམ་གྱི་ནང་ལ་ཡང་བཤེས་གཉེན་བསྟེན་ཚུལ་སྐོར་དུ་གསུངས་ཡོད་འདུག་ད་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་ཞེས་གཉིས་བཤད། ད་བསམ་པས་བསྟེན་ཚུལ་སྐོར་གྱི་སྐད་ཆ་དེ་བཤད་འདུག་ད་ས་བཅད་མང་པོ་ཁྱོན་ནས་མི་འདུག་ད་ང་ཚོ་སྒྲུབ་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བཤད་མ་གཏོགས་ཅིག་གི་སྐད་ཁག་པོ། ཁ་གྲངས་མར་གྲངས་རྒྱབ་དུས་ཁུ་ཐུ་ལེ་དུས་ད་མང་པོ་ཁྱོན་ནས་རེད་མི་འདུག་ཉུང་ཉུང་ཉུང་རེད་འདུག་རྩ་བ་དད་པ་སྦྱངས་པ་དང་བཀའ་དྲིན་རྗེས་སུ་དྲན་པ་ཞེས་ནས་སྐད་ཆ་དེ་ད་འདིའི་རྗེ་རིན་པོ་ཆེས་གསུངས་སོང་ངོ་། དད་པ་ཆུང་བར་སྣང་ན་གུས་པ་ཆུང་བར་སྣང་ན། དད་གུས་ཤོར་འགྲོ་གི་འདུག་ན། ད་ལམ་ཡོངས་རྫོགས་ལོག་གི་རྩ་བ་ཆད་པ་རེད། ད་ལམ་ཡོངས་རྫོགས་ལོག་གི་རྩ་བ་ཆད་པ་སོགས་དུ་ཆོས་བྱེད་ཡག་འགོ་བཙུགས་པ་ནས་བཟུང་སྟེ་བའི་ཡི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བར་ཕུད་ཐོག་གི་དུས་ཚོད་དེ་གའི་ཆ་ཚང་ལ་གང་ད་རེས་དེ་ལམ་ལ་བཤད་རྗེས་ད་དེ་གའི་གི་རྩ་བ་ཆད་པ་རེད། ད་ཁྱེད་རང་མི་ཚེ་འདི་ལ་ཡིན་ཡང་སློབ་གཉེར་རྒྱབ་པ་ཆ་མཚོན་མིན་ལ་ཞེ་པོ་ཞེ་པོ་གྲུབ་འབྲས་ཆེན་པོ་ཐོབ་རྒྱུ་མ་རེད། ད་གྲྭ་པ་མ་ལོག་ཙམ་ཕྱིན་ན་ཕལ་ཆེར་མ་ཡོང་ངས། འོ་ད་དེ་འདྲའི་རེ་ཞིག་རེད། ཨ་ནི་གྲྭ་པ་མ་ལོག་ཙམ་བྱས་བསྡད་པ་ཡིན་ན་ཕྱོགས་གཅིག་ནས་བསམ་བློ་བཏང་དུས་དང་དགེ་སློང་ཚུལ་ཁྲིམས་རྣམ་པར་དག་པ་བཀྲ་ཤིས་པ་དོན་གྲུབ་པ་ཞེ་པོ་ཅིག་རེད་ཟེར་ནས་ཟེར་གྱི་ཡོད་དེ། ཕྱོགས་གཅིག་ནས་བསམ་བློ་བཏང་དུས་དང་དཀོར་རྒན་པ་ཟེར་འདུག་པ། དེ་དེ་ཆགས་པ་རེད། དཀོར་ཟ་མཁན་རང་རེད་མ་གཏོགས་གཅིག་གིས་འདི་བྱས་ནས་འདི་བྱུང་ས་ནས་བསྟན་ཡག་ཁྱོན་ནས་མི་འདུག་ག་རེ་དེ་ག་རེ་བསྟན་ཡག་ཡོད། ཨ་ལས་མི་གཞན་དག་ལ་ཕར་ཕན་ཐོགས། སངས་རྒྱས་ཀྱི་བསྟན་པ་ལ་ཕར་ཕན་ཐོགས། དགོན་པ་གྲྭ་ཚང་གི་ཆེ་མཐོང་ལ་རྒྱ་ལ་ཕར་ཕན་ཐོགས་བྱས། བོད་མི་རིགས་ཀྱི་ཆོས་དང་རིག་གཞུང་གི་ཕྱོགས་ལ་ཡང་འདི་ཕན་ཐོགས་ཞུས་སོང་བསྟན་རྒྱུ་ཕར་བཞག་ང་རང་འདི་བྱུང་འདི་བྱུང་འདི་བྱུང་ཟེར་ཞིག་བསྟན་ཡག་མི་འདུག་ང་རང་མི་སྒེར་སྐྱེ་བ་ཕྱི་མ་ལ་འདྲེ་བསྟན་ཡག་ཡོད། འདྲེ་བསྟན་ད་ག་གེ་ལ་བསྟན་ཡག་མི་འདུག་ད་དེ་ང་ཚོ་གཟབ་གཟབ་ཞུ། ད་འདི་ལས་ང་ཚོ་ད་ག་རང་ཡིན་ད། ད་འདི་ཚིག་གི་གོ་བ་ཙམ་དེ་ད་རྒན་རྣམ་པ་ཚོ་ལ་ངས་ཞུ་དགོས་ཡག་སྐོར་ཁྱོན་ནས་ཡོད་མ། ང་ཚོ་གང་ག་དཔེ་རིག་པ་སྨྲ་བ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་པ། གང་ག་རྣམ་འགྲེལ་ལེའུ་གཉིས་པ། ཨ་ནི་ཕར་ཕྱིན་མ་མ་ཅིག་ད་ག་ལ་གང་ཚ་ལས་ཚང་རྒྱུ་དབུ་མ་ལྟ་ཉན་དཔེ། འདུལ་བ་ལྟ་ཉན་དཔེ་གང་ག་དཔེ་ད་ཡག་པོ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་ད། ད་ང་ལས་ཕལ་ཆེར་ཅིག་ལྟ་ཅིག་གཟབ་གཟབ་གཟབ། གནས་ཀ་མང་མང་པ། རྒྱ་ཆེ་ཆེ་ཆེ་ཕལ་ཆེར་བཞག་ནས་མི་གོ་ཐུབ་མདོག་ཁ་པོ་ཡིན་ནའི་སེམས་ཀྱི་གཏིང་ནས་བཤེས་གཉེན་ལ་གུས་པ་ཆུང་བ་ན་ད་གུས་པ་ཆུང་བ་ས་དེ་འདྲའི་གི་བསམ་པའི་དུས་ན་འདི་ཕྱིན་སོང་ངོ་། རྩ་བ་དད་པ་སྦྱངས་པ་ས་དེ་བསམ་པའི་དུས་ཚོད་གཅིག་བྱས། བཀའ་དྲིན་རྗེས་སུ་དྲན་ནས་གུས་པ་སྐྱེས་པ་དེ་རེད། དད་གུས་གཉིས་པ་དེ་རེད། ད་བླ་མ་ལ་དད་གུས་གཉིས་པ་དེ་ཡ་བསམ་བློ་མང་ལ་གཏོང་རྒྱུ་རེད། ད་དེ་ཡིན་གཅིག་མིན་གཅིག་རྒན་རྣམ་པ་ཚོས་ཅིག་སྒོམ་རོགས་ཨ། ཡིན་གཅིག་མིན་གཅིག་བསམ་སྟངས་ཅིག་སྒོམ་རོགས་བྱེད། ཅིག་ཆེ་རེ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 ། རྗེ་རིན་པོ་ཆེ་གིས་སྒོ་ཡི་གེ་ག་རེ་ཟེར་ལབ་དུས་རྩ་བ་དད་པ་སྦྱངས་པ། སྦྱངས་པ་ཟེར་དུས་ཡ་ཤུགས་ཆེར་གཏོང་གསུངས་པ་རེད་པ། ད་རེས་འདིའི་སྦྱངས་ཟེར་འདི་ཉོན་མོངས་སྦྱངས་པ་རེད། སྐྱོན་སྦྱངས་པ་རེད། ཤེས་སྒྲིབ་སྦྱངས་པ་རེད་ཟེར་སྐད་ཆ་བཤད་རྗེས་མང་གཏན་མེད་བཟོས་པའི་དོན་དག་མིན་པ་བྱས། ད་རེས་འདིའི་གཞི་གང་ཅིག་ཕ་གི་བག་ཆགས་གང་འདྲ་བ་ཁྲ་ལ་ཁྲིམས་པར་ཅིག་ཡོད་དུ་ཡོད་དེ། ཨ་ནི་དམིགས་ཡུལ་གང་རུང་བ་ཅིག་དང་དམིགས་པ་གང་རུང་བ་ཅིག་ལ་བརྟེན་བྱས་ཡ་ཤུགས་ཆེར་བཏང་བ་ཅིག་ལ་ཡ་ནི་སྦྱངས་པ་བྱས་བྱས་སྟོབས་ཆེར་བཏང་བ་ཅིག་ལ་ཡ་སྦྱངས་པ་བྱས་ནས་ད་རེས་འདི་གོ་དོན་དེ་དེ་རེད་པ། ད་དེ་མེད་ན་ཚར་བ་རེད་ཟེར། ད་རེས་འདི་ད་རྡོག་རྡོག་ཅིག་ཡིག་ཕྲེང་གཅིག་ནང་ལ་ཡ་ད་ཤེས་ཡོན་འདི་ཚོ་སྐོར་དེ་ཡིག་ཕྲེང་གཅིག་ནང་ལ་སོང་བ་ད། ད་དེ་སེམས་ཀྱི་གཏིང་ནས་བསམ་བློ་བཏང་བྱས་ཁོ་ལོ་ཟླ་བ་ག་ཚོད་འགོར་གྱི་འདུག་ངས་ལ་གོ་ལེ་བྱས་བྱས་ད་དེ་འདྲའི་གི་ཐོག་ནས་ཏོག་ཙམ་ཞུ་གི་འདུག་ག་ཅིག་ལྟོས། དད་གུས་གཉིས་པ་དེ་རེད། ཡོན་ཏན་མཐོང་བ་ལ་བརྟེན་ནས་དད་པ་དང་། བཀའ་དྲིན་དྲན་པ་ལ་བརྟེན་ནས་གུས་པ། འོ་དེ་དད་གུས་གཉིས་རེད། ད་དེ་ཅིག་ཡོང་གི་འདུག་ག་ཅིག་ལྟོས། དེ་ཅིག་ཡོང་གི་འདུག་ག་ཅིག་ལྟོས། དེ་ཅིག་ཡོང་གི་འདུག་ག་ཅིག་ལྟོས། ད་འདུག་ཨ་ལྟོས་ད། ད་འདི་ནས་མ་ཡག་པོ་ཞེ་པོ་ཅིག་ད་ལམ་རིམ་རྫོགས་ཁ་ལ་མི་དགོས་འདུག་སྟེ་རྗེ་རིན་པོ་ཆེ་རྡོག་རྡོག་ཞེ་པོ་ཅིག་བཟོས་ཤོག་རེད། ད་དེ་ག་ཅིག་བལྟས་ད་འདྲ་ཡིན་ད། ཡི་གེ་སྟོན་པ་བཀའ་དྲིན་ཅན་ང་ཚོ་ད་ལྟ་ཡི་གེ་སྤྱི་གཙུག་ལ་ཡ་ད་ཕན་ནུས་ཚོ་དེ་འདྲ་ཞུས་རེད་བ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་ཡ། རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་ཡི་གེ་དེ་འདྲ་ཞུས་ཐུབ་པའི་ཁ་ཐུག་ལ་ཡ་ད་སུས་བསམ་བློ་ཡག་པོ་ཞིག་བཏང་། ཨ་ལས་ཨང་དང་པོ་དང་རྐྱང་ལ་ཡ། ད་ལྟ་ང་ཚོའི་ཡི་གེ་རྩ་བའི་ས་བཅད་ཁ་ཐུག་ལ་བལྟས་ཡིན་ན་ནི་བསྟེན་པའི་ཕན་ཡོན་དེ་སྔོན་ལ་ཡོད་རེད། ཡི་གེ་ཅིག་བལྟས་པ་ཡི་གེ་ཏག་ཏག་ཡི་གེ་ཤིན་ཏུ་ཁ་ཐུག་ཅིག་བལྟས། བསྟེན་པའི་ཕན་ཡོན་དེ་ས་བཅད་སྔོན་དང་པོ་དེ་ཡོད་རེད་པ། རྩ་བརྒྱད་དེ་ནས་མར་འགོ་ཚུགས་སོང་སྟེ། བཞི་པ་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་སྒྲུབ་པའི་རིམ་པ་ལ་གཉིས་ཤིག་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྒྲུབ་པའི་རིམ་པའོ་ཞེས་དེ་གཉིས་རེད། ད་དང་པོ་ལ་གཉིས། ངེས་པ་སྐྱེ་བའི་གཞི་ཅུང་ཟད་སྤྲོས་ཏེ་བཤད་པ་དང་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ཞེས་ནས་འོ་དེ་ཅིག་ད་མི་དགེ་བཤགས་མི་དགེ་འདུག་གོ། དེ་ལྟར་ན་བཤེས་གཉེན་བསྟེན་ཚུལ་ལ་དྲུག་འོ་དེ་ལྟ་སྟེ། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། དེ་དག་གི་དོན་བསྡུ་བ། ས་བཅད་དེ་ག་རེད་ད། ད་འདི་གའི་ནང་ནས་ང་ཚོ་ད་ལྟ་ག་རེ་ཟེར་ལབ་དུས་དང་མ་བསྟེན་པའི་ཉེས་དམིགས་དེ་མི་དགེ་སྔ་མ་དེ་ནང་དེ་ལས་སོང་ངོ་། དྲུག་ཡོད་པའི་ནང་ལྔ་པ་དེ། ང་ཚོ་སྒོམ་རྒྱབ་ཡོང་དུས་དང་མ་བསྟེན་པའི་ཉེས་དམིགས་དེ་ཨང་དང་པོ་བསམ་བཏང་དགོས་ཡོད་གསུངས་པ་ད། ད་བླ་མ་བསྟེན་ན་ཁེ་བཟང་ག་འདྲ་ཞིག་འདུག་བླ་མ་མ་བསྟེན་ན་གྱོང་ག་ཚོད་ཞིག་རག་གི་འདུག་དཔེར་ན་ང་ཚོའི་པ་ཕ་ཨ་མ་ཨ་ཅག་ཅོ་ཅོ་དང་ཁོ་རང་ཚོ་གྲས་ཀྱི་དེ་གའི་སྒང་ག་བླ་མ་མ་བསྟེན་པ་བྱས་བྱས་ད་ད་ལྟ་བསམ་བློ་གཏོང་སྟངས་རེད། དེ་འདྲའི་གི་ཐོག་ནས་ད་ག་འདྲས་བྱུང་གི་འདུག་རྒྱ་ཆེ་ཆུང་ཟབ་ལུས་གཞན་ཕན་གྱི་བསམ་བློ་བརྩེ་བ། ཨ་ནི་གཅིག་ཕ་གིའི་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་ལ་ཡ་གདོང་ལེན་བྱེད་སྟངས་ཀྱི་སེམས་ཀྱི་ཐོག་ནས་ཕ་གིའི་ཁ་གཏད་བཅག་སྟངས་གདོང་ལེན་བྱེད་སྟངས་ཀྱི་ནུས་པ་རེ་ཅིག་ད་ག་འདྲ་ག་འདྲ་ཞིག་གི་ཐོག་ནས་ཡོང་གི་འདུག་ད་ནི་དངོས་གནས་ཡང་མ་བསྟེན་པའི་ཉེས་དམིགས་དེ་བསམ་ཡག་པོ་བཏང་། ཨ་ནི་སོ་སོ་ལ་ཚུར་གཅིག་བསྐོར། ངས་ད་ལྟ་བར་དུ་གཅིག་ད་ཕ་གི་དཔེར་ཅིག་ཆ་ཚང་མེད་ནི་ད་ལྟ་འདི་རྒན་སྟོབས་ལགས་འདུག་རྒན་མིང་ལ་ག་རེ་ཟེར། བློ་བཟང་ག་རེ། བློ་བཟང་བརྩོན་འགྲུས་རེད་པ། བློ་བཟང་བརྩོན་འགྲུས་འདུག་དེའི་རྒྱབ་ལ་ཡ་ངག་དབང་སྨོན་ལམ་འདུག་ད་ང་ད་ལྟ་འདི་ལོ་ཉིས་ཁྱེད་རང་གཉིས་ལོ་25་26་ཡང་མིན་ན་གཅིག་21་2་ག་བ་ལས་དོན་རྩེ་གཅིག་བར་དུ་ངས་ད་རེས་རྒན་ལགས་བསྟེན་ཏེ་མེད་ན་དཔེ་ཆ་བལྟས་འདྲ་བྱས་ཤིག་མེད་ན་ང་ད་ཚོད་ག་རེ་ཆགས་དེ་ན། གཅིག་བྱས་ན་སྐྲ་པི་ཙི་རེ་བྱས་ཐོག་མར་འཐེན་བྱས་འདུག་བསྡད་ཤོད་འགྲོ། ཨ་ཅེ་གཅིག་དང་ཁ་སྐད་བྱས་ཨ་ནི་གསར་པ་ཅིག་ཚུར་ར་འགྲོ་ར་འགྲོ་བྱེད་ཀྱི་ཡོད་པས་ཟེར། ཡང་དཔེ་རང་རེག་གི་མེད་པས་ཟེར། རེ་བ་ཞིབ་ཅིག་ཁ། ད་དུ་བསྡད་ཀྱི་རེད། གང་ལྟར་ང་རང་ཚོ་དཔེ་ཅིག་སྐྱེ་བ་ཐོག་མ་མེད་པ་ནས་ཅིག་ད་བག་ཆགས་དང་ཤུགས་ཅིག་སྟོབས་ཀྱིས་གལ་མེད་པ་བྱས་བྱས། གང་ལྟར་འཛམ་བུ་གླིང་འདི་སྒང་དང་ང་ཚོ་ལུང་པའི་ནང་གི་མི་འགྲོ་འགྲོ་མི་སྡོད་སྡོད་ཅིག་མི་ཚེ་ད་ག་ནང་སྐྱེལ་ཐུབ་ནི་ཞིག་རེད་མ་གཏོགས་ཅིག་དེ་ལས་ཁྱད་པར་དུ་འཕགས་པ། ཐུན་མོང་ཡིན་པར་ཧ་ལམ་སྐྱེལ་ཐུབ་ཀྱི་མ་རེད་ད། ད་ད་ལྟ་བླ་མ་བསྟེན་པ་ཁོ་ནའི་ཐུགས་རྗེ་བཀའ་དྲིན་གྱིས་ད་ག་འདྲ་སོང་། ལྷག་པར་དུ་ད་རེས་ང་ཚོ་འདི་ན་ཚ་བྱུང་བསྡད་པའི་ཁ་ཐུག་གི་ཟླ་བ་བཞི་དེ་རིང་ག་ལ་ཡ་ བླ་མ་བསྟེན་པའི་ཁ་ཐུག་ལ་ཡ་ཉི་མ་གཅིག་གི་དཔེ་ཁྲིད་ཡོད་མ་རེད། ཆོས་ར་ཡོད་མ་རེད། ཤག་ནང་ལ་སྡོད་མ་སྐྱིད་པའི་སྣང་བ་དེ་རེད། ཉི་མ་ག་འདྲས་ཅིག་འཁྱོལ་འགྲོ་གི་ན་བསམ་བསམ་ཅིག་ཅིག་དཔེ་སྒོར་ཅིག་འཁོར་ནས། ད་དོ་དེ་དཔེ་ཀློག་རྒྱག་གི་ཡོད་རེད་པས། དཔེ་ཆ་ཟིན་གི་ཡོད་རེད་པས། ཊེབ་ཉན་གི་ཡོད་རེད་པས། ཡང་དོ་དེ་ཡི་གེ་རེ་བོད་ཡིག་རེ་སྦྱང་ཅིག་ཅིག་བྱེད་དུས་དུས་ཚོད་ད་འཁྱོལ་མ་འཁྱོལ་གྱི་སྐད་ཆ་ཁོ་རང་ཁྱོན་ནས་མེད་ཤག་ཟླ་བ་བཞི་དེ་དཔེ་ཁྱུག་ཅིག་ལ་ཕྱིན་སོང་ཟེར་ཅིག་ད་བླ་མ་མ་བསྟེན་མེད་ན་ད་ཕལ་ཆེར་སྐྱེ་ད་མེད་ག་འདོད་ལས་ཚར་རེད། ང་རྐང་པ་ནི་ཡང་མོ་ཞེ་པོ་ཅིག་ག་ས་ག་ལ་འགྲོ་སྐྱིད་པ་དེ་རེད། ད་ནི་སྔོན་ལ་ཡང་མ་བསྟེན་པའི་ཉེས་དམིགས་དེ་བསམ་བློ་ཡག་པོ་བཏང་། དེ་ནས་བླ་མ་བསྟེན་ན་ད་ཕན་ཡོན་ག་ཚད་ཡོད་པ་དེ་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་ཡོད་ད། ད་བླ་མ་བསྟེན་ན་ཕན་ཡོན་མང་པོ་ཡོད་པ་དེ་བསམ་བློ་བཏང་བྱས་ད་བླ་མ་ཞིག་བསྟེན་དགོས་ཀྱི་བསམ་བསམ་ངས་བསྟེན་པ་ཐག་བཅད་ཡོང་དུས་ད་ཨ་ནི། བསྟེན་ཚུལ་ལོག་ན་ཉེས་དམིགས་དེ་གའི་བསམ་བློ་ཡག་པོ་ཞིག་བཏང་། གང་ལྟར་ཡང་ངས་ད་རེས་འདིར་བླ་མ་བསྟེན་པ་དེ་ཡག་པོ་ཞེ་པོ་བྱུང་ཤག་བསམ་པ་དང་པོ་དང་བསྟེན་ཚུལ་དམིགས་བསལ་ཁས་ལོག་མི་འདུག་ད་ཁྱེད་རང་རྣམ་པའི་ངོས་ནས་ཆ་བཞག་ན་དགེ་རྒན་གཉིས་རེད་པ། ཐུན་མོང་གི་དགེ་རྒན་དེ་ང་བྱས། ཨ་ནི་འཛིན་གྲྭ་སོ་སོའི་དགེ་རྒན་གཅིག་མང་པོ་ཅིག་བཞག་མི་འདུག་པ། ད་དགེ་རྒན་གཉིས་ཀྱི་སོ་སོ་རེད། ད་དེ་གཉིས་ད་ལྟ་བར་དུ་གཅིག་ཡི་གེ་གཅིག་ཐུགས་དགོངས་པ་དཀྲུག་དེ་ཉོག་སོང་འདྲ་ད། བཀའ་དང་མ་མཐུན་པ་མ་མཐུན་པ་ཙམ་གྱིས་ཙམ་མ་འགྲིག་པ་དེ་ག་ལ་འགལ་དེ་ཉོག་སོང་དེ་འདྲ་གི་དམིགས་བསལ་གྱི་བྱུང་མ་སོང་། ད་ལྟ་བར་དུ་ཡག་ཐག་ཆོད་བྱུང་སོང་། ད་ངས་ད་ལྟ་འདུག་སེ་ང་རས་ཡ་གཅིག་ཕྱི་ལོགས་ཡ་གཅིག་རྒྱབ་ཅིག་ལྟ་ཉན་ནས་རྒན་ལགས་དགོངས་པ་དཀྲུག་ཡག་སོང་འདྲ་ད་དེ་འདྲས། རྒན་ལགས་ལ་ཡག་མཚན་སྨོད་ཞུ་ཡག་སོང་འདྲ། སྐུར་འདེབས་ཞུ་ཡག་སོང་འདྲ། མ་བདེ་བརྙས་སྨོད་རྒྱག་ཡག་སོང་འདྲ་ག་གེ་བྱས་ཤག་པས། ད་ལྟ་བར་དུ་ཡག་པོ་བྱུང་ཤག་ད་ཡིན་ནའི་གཟབ་གཟབ་མ་བྱས་ན་འདིའི་གཅིག་སོ་སོའི་སྐྱེ་བོ་ཐམས་ཅད་ལ་གང་ག་རེད། ང་རང་ལས་སྐྱེ་བ་སྔ་མ་ལ་ལས་ངན་པ་མང་པོ་ཡོད་དུས་དང་ཡང་དེ་འདྲའི་གི་ཐོག་ནས་ཉི་མ་གཅིག་ཡང་འདྲ་མ་འདྲ་ཆགས་སྲིད་པ་རེད། དད་པ་ལོག་སྲིད་པ་རེད། ད་ད་ལྟ་ཡག་པོ་ཞེ་པོ་བྱུང་ཤག་བསམ་བསམ། ཨ་ནི་བཤེས་གཉེན་བསྟེན་པ་དེ་ལ་དགའ་ཚོར་ཞིག་སླེབས། ད་བཤེས་གཉེན་བསྟེན་པ་དེ་ལ་དགའ་ཚོར་ཞིག་སླེབས་བསྡད་པ་གི་ཐོག་ལ་ཡིན་དུས་ཨ་ནི་བཤེས་གཉེན་བསྟེན་པ་དེ་སྤུས་དག་པོ་གཅིག་གི་ཐོག་ནས་བསྟེན་འདོད་ཞིག་ལ། ནས་སྤུས་དག་བསྟེན་གི་ཡིན་ཨ་བསམ་བསམ། ཨ་ནི་དེའི་དཔེ་ལ་ཡ། རྗེ་བཙུན་མི་ལ་རེད། མཁས་གྲུབ་ཐམས་ཅད་མཁྱེན་པ་རེད། རྗེ་རིན་པོ་ཆེ་རེད། རྒན་རིན་པོ་ཆེ་རྣམ་པ་གཉིས་རེད། ད་དུང་ག་མ་བླ་མ་སྤུས་དག་བསྟེན་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ད་ལྟ་ག་འདྲ་ག་འདྲ་ཕན་ཐོགས་ཀྱི་འདུག་ད་ང་རང་ཡང་ད་ག་ཅི་ཡ་ད་ག་རང་ཡང་ས་ད་བཤེས་གཉེན་སྤུས་དག་པ་བསྟེན་སྲིད། ད་ང་ད་ནས་བཟུང་སྟེ་དཔེ་ད་ཇི་སྲིད་ཅིག་སེམས་ཅན་ཁམས་རྣམས་མ་རྫོགས་པ་ཅིག་དང་ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དེ་ཚོའི་བར་དུ་བླ་མ་བསྟེན་ཚུལ་དཔེ་གཞོན་ནུ་ནོར་བཟང་ནང་བཞིན། རྗེ་བཙུན་མི་ལ་ནང་བཞིན། མཁས་གྲུབ་ཐམས་ཅད་མཁྱེན་པ་ནང་བཞིན། རྒན་རིན་པོ་ཆེ་ད་སྔོན་ངས་རྣམ་ཐར་ཞུས་པ་འདི་འདྲའི་གསུང་འདི་ད་དཔེ་སྤུས་དག་པོ་ཞེ་པོ་ཅིག་ཆགས་སོང་། དེ་འདྲའི་བར་དུ་བསམ་བློ་བཏང་བྱས་ཨ་ནི་མཐར་ཕྱིན་ག་དེ་དགོངས་དགོས་སུ་རྒྱབ་ཅིག་བསམ་བློ་ད་ག་ནས་བཞག་བྱས་ཨ་ནི་དགའ་ཚོར་སྒོམ་རྒྱུ་རེད། སྤུས་དག་པོ་བྱུང་ཤག་བསམ་བསམ། ཨ་ནི་དགའ་ཚོར་དུ་སྒོམ་པ་ལ་བརྟེན་ནས་ཡི་གེ་སྤྱི་བོ་ལ་ཡོད་དུ་འཇོག་གི། རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་གཅིག་ལ་ཡ། རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་ཞིག་ནས་ཡོད་དུ་འཇོག་དུས་ཐུགས་ཞེ་པོ་ཅིག་མཉེས་ནས། འདི་འདྲའི་གི་ཐུགས་མཉེས་པ་ལ་བརྟེན་བྱས་ཨ་ནི་བླ་མའི་སྐུའི་བ་སྤུའི་བུ་ག་ཐམས་ཅད་ལ་གང་ག་ནས་མར་བདུད་རྩི་ཟགས། གཟུགས་པོ་དེ་འདྲ་དཀྲུག་ག་འགྲོ་དུས་དུ། ཆུ་གློད་སེ་འདྲ་བྱས་བྱས་ཨ་ནི་སྦུ་གུ་མང་པོ་བཏོན་ཤོད་འདྲ་ག་ནས་དཔེ་ག་ས་ག་ནས་བཙག་ཡོང་འདྲ་ཡོང་དུ་གྱུར་པ་ཞོ་གཅིག་གཅིག་པོ་མེད་པ་བྱས། འོ་དེ་རིགས་སུ་ཞེ་པོ་ཅིག་འཛུལ་ནས་སོ་སོའི་དེ་ནས་མར་སྤྱི་གཙུག་ནས་མར་ཡོང་དུས་དུ་བ་སྤུའི་བུ་ག་ཐམས་ཅད་ནང་ནས་མར་ཕར་འཛུལ་བྱས་གཟུགས་པོ་སྒང་ལ་ཕར་འཛུལ་ནས། དེ་འདྲའི་གི་ཐོག་ནས་ཨ་ནི་བླ་མ་ལ་ཡང་མ་དད་པ་དང་བརྙས་སྨོད་ལེན་པ་དང་བསྟེན་ཚུལ་ལོག་པར་སོགས་པ་མདོར་ན་བཤེས་གཉེན་བསྟེན་ཚུལ་ལ་བརྟེན་ཏེ་འཇོག་གི་བླ་མ་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད་དུད་ཁུ་དང་སོལ་ཁུའི་རྣམ་པ་ཀུན་ནས་མར་རྦད་དེ་མར་སྦྱངས། དེ་མཉམ་དུ་ཚེ་སྒྲུབ་ཀྱི་སོགས་ལ་བྱེད་མཁན་ཡིན་ན་འདི་ནས་མར་དེད་བྱས་དྲེག་པའི་སོགས་ཤིག་མར་དེད་བྱས་འདི་ནས་རིམ་པ་སྟོན་གྱི་འོག་ལ་ཡ། རང་གི་ལས་དེ་འབྲེལ་ཏེ་ཡོད་ཀྱི་འཆི་བདག་གཤིན་རྗེ་དེ་མིག་གི་ཁ་གདངས་བྱས་བསྡད་ཤེས་པ་སོགས་བྱས། དྲེག་པ་དེ་གི་སྒང་ཁོའི་ཁའི་ནང་ནས་མར་ཕྱིན། ཁོ་ཁ་ཕར་བཙུམས་སོང་བསམ། ད་ཕར་ཚུར་ཤི་བ་མེད། ཡག་པོ་བྱུང་སོང་བསམ། འོ་ད་ཨ་ནི་དགའ་ཚོར་ཤུགས་སྒོམ་བྱས་བསྡད་འདུག་འོ་ད་དེར་ད། ད་འདིའི་ཁ་ཐུག་དེ་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ང་ཚོ་གང་ག་དགོངས་པ་ཡག་པོ་བཞེས་ཤོག་ངས་ཁ་སང་ཞུས་པ། ད་ནི་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ཟེར་ལབ་ཡོང་དུས་ཨ་ནི་ང་ཚོ་ལམ་སང་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེ་རོགས་གཅིག་བྱས་མ་བྱས་དེ་འདྲ་བྱས་བཤད་མི་དགོས་བྱས། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་དེ་ལ་ཡང་ལན་དང་པོ་དབང་དུ་བྱས་དུས་ཀྱི་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་གཅིག་དང་སྤྱི་ཡོངས་ནས་བཤད་དུས་ཀྱི་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་གཅིག་བྱས། ད་དེ་ཕྲ་རབ་རིམ་པ་མང་པོ་ཞེ་པོ་ཅིག་བཤད་ཆོག་རེད། ད་ལའང་དང་པོ་ལ་ཡང་བླ་མ་ལ་ཡང་སྟོབས་བཅུ་དང་མི་འཇིགས་པ་བཞི་དང་སོ་སོ་ཡང་དག་པའི་རིག་པ་བཞི་དང་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ཟེར་ཡག་གི། ད་འདི་འདྲས་ཀྱི་གཅིག་ཕ་གི་སངས་རྒྱས་ཀྱི་ས་ལ་ཡོད་དུ་འཇོག་གི་ཡོན་ཏན་གཅིག་དང་གཉིས་དང་གསུམ་དང་བཞི་བཤད་ནས། གཅིག་གཅིག་གཉིས་གཉིས་ཀྱི་མར་གྲངས་ཀ་བརྒྱབ་ཅིག་བླ་མ་ལ་དེ་འདྲའི་བསྟེན་ཤག་ཟེར་དེ་གས་དྲན་མ་ཐུབ་ནས། ཅིག་བླ་མ་ལ་སྐྱོན་འདོགས་ཀྱི་བློ་དེ་འདྲ་ཁྱོན་ནས་ཤར་གི་མི་འདུག་ན། ད་ཡུལ་དུས་དེར་གྲགས་དུ་འཇོག་གི། དཔེར་ན་བླ་མ་གཅིག་སྐུ་རྒྱུ་ཕྱག་འཚལ་གྱི་ཐོག་ལ་ཡ་ཕྱག་དམ་པོར་བྱས་རེད་པས། ཡང་ཞལ་མང་པོར་བྱས་རེད་པས། ཡང་ཞལ་དེ་གཅིག་ཚ་པོར་བྱས་རེད་པས། དཔེ་གཅིག་དེ་སྤྲིན་མ་འདྲ་ལ་ལམ་སང་དཔེ་ཁྱོན་ནས་དཔེ་སྡུག་ཅག་དེ་འདྲ་མ་གཅིག་གསུང་དུས་ཉིད་དེ་འདྲ་རེད་པས། ཚིག་དཔེ་རྩུབ་པོ་བེད་སྤྱོད་བཏང་ཉིད་རེད། ཡང་ན་གཅིག་ཁམས་ཚན་མི་ཚན་དང་གྲྭ་ཚང་དང་ཡིག་ཆ་དེ་འདྲ་གི་ཐོག་ནས་ཞེན་ཁོག་ཆེན་པོར་བྱས་རེད་པས། འོ་ད་དེ་འདྲའི་གི་ཅིག་ཡུལ་དུས་དེར་གྲགས་དུ་འཇོག་གི་སྐྱོན་ཅིག་ཡོང་གི་ཡོད་རེད་པ། འོ་ད་དེ་འདྲའི་གི་སུ་རེ་ཁྱོན་ནས་མ་མཐོང་བ་བྱས་བྱས་སྐྱོན་འདོགས་ཀྱི་བློ་དེ་ཁྱོན་ནས་ཤོར་གི་མི་འདུག་ན་ད་འགྲིག་ཚར་རེད། ད་ལས་དང་པོ་དབང་དུ་བྱས་ཏེ་འཇོག་གི་བཤེས་གཉེན་བསྟེན་ཚུལ་རྟོགས་པ་དེ་སྐྱེས་ཡོད་རེད་ད། ད་སྐྱོན་འདོགས་ཀྱི་བློ་མ་ཤོར་བའི་སྒང་ལ་ཡང་ཡོན་ཏན་གྱི་གོང་བུ་གྲུབ་པ་ཅིག་ལ་མཐོང་གི་འདུག་ན་ནི་དེ་ཡང་རང་རང་སོ་སོའི་བསམ་བློ་ལ་ལྟོས་ཏེ་འཇོག་གི་ཡོན་ཏན་གྱི་གོང་བུ་གྲུབ་པ་ཅིག་ལ་མཐོང་གི་འདུག་ན་ད་ད་ག་འགྲིག་ཚར་རེད། ཨ་ལས་ཡོན་ཏན་གོང་བུ་དེ་ཡོན་ཏན་དེ་ང་ཚོ་ད་ལྟ་དཔེ་ཆ་ནང་ནས་བཤད་ཞོར་ནང་བཞིན་གྱི་ཡོན་ཏན་དེ་ཐིམ་མེད་པ་བྱས། གཅིག་སྟོབས་བཅུ་དང་མི་འཇིགས་པ་བཞི་དང་སོ་སོ་ཡང་དག་པའི་རིག་ད་དེ་འདྲ་བྱས་ན་ཡང་འགོག་བདེན་དང་སྟོང་ཉིད་དེ་གང་ག་གཏན་ལ་ཕབ་དགོས་འདུག་ཏོ། དེ་ཡི་ཚེ་ལྕགས་སྲིན་པོ་ཆགས་ས་རེད་འདུག་གོ། དཀའ་ལས་ཁག་པོ་ཆགས་ས་རེད་ཤག་ག་ གང་ལྟར་སོ་སོའི་བསམ་བློའི་ནང་འདུག་སེ་མར་བསྟན་དུས་ད་ཅིག་ད་ཡོན་ཏན་གྱི་དཔེ་རྫོགས་རྫོགས་ཡིན་པའི་བཟོ་ཞིག་ད་དེ་ལས་ཡོན་ཏན་ཞིག་འདུག་ཡོན་ཏན་ཞིག་འདུག་ཟེར་དེ་འདྲའི་གི་ཅིག་དཔེ་ཡོན་ཏན་དཔེ་ཏག་ཏག་ལ་མར་རྒྱང་ཞིག་ཡོད་པའི་དེ་འདྲའི་གི་སྐྱེ་སྒོ་བཟོ་ཞིག་ཡིན་པ་ཅིག་ཡོན་ཏན་གྱི་དཔེ་རྡོ་ལ་བྲིས་ཀྱོག་གོང་བུ་བཟོ་ཅིག་འདྲ་ཅིག་ལ་མཐོང་གི་འདུག་ན། ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་ཟེར། སྐྱོན་ཀུན་ཟད་ཟེར་དེ་སྐྱོན་ཐམས་ཅད་ལ་སྤངས་པའི་འགོག་པ། མྱ་ངན་ལས་འདས་པའི་མི་གནས་པའི་མྱང་འདས་ཟེར་དེ་མིན་པ་བྱས། སྐྱོན་ཡེ་ནས་མ་མཐོང་བ་དེ་བྱས། ཡོན་ཏན་ཀུན་ལྡན་ཟེར་ཡོན་ཏན་དེ་སྟོབས་བཅུ་དང་མི་འཇིགས་པ་བཞིའི་ཡོན་ཏན་དེ་མིན་པ་བྱས། རང་གི་བློ་ངོ་ལ་དྲངས་ཏེ་འཇོག་པའི་ཡོན་ཏན་གྱི་གོང་བུ་འདྲ་བ་ཅིག་ལ་ཡ་མཐོང་གི་འདུག་ན། ད་རང་གི་ངོས་ནས་བླ་མ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་སུ་མཐོང་བ་ཟེར་གོ་བ་དེ་དེ་ལྟ། ད་དེ་ཡོང་གི་འདུག་གས་ཞིག་བལྟ་དགོས་རེད། ཡག་པོ་བལྟ་དགོས་ཡོད་ད། བུ་ད་བལྟ་དགོས་རེད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་ང་ཚོ་དགོངས་པ་ཡག་པོ་བཞེས། ཁ་སང་ང་ཚོ་འདི་རྒྱལ་བྱེད་དགོས་པ་ཅིག་མི་ཅིག་གསུངས་སོང་ངོ་། བླ་མ་དང་ཕར་ཐག་རིང་པོ་ཕྱིན་བསྡད་ཤེས་པའི་ཁ་ཐུག་ལ་སྣང་དག་ཁྱོན་ནས་ཡོད་མ་རེད་དེ། བླ་མ་བསྟེན་མདོ་ཙམ་ན་སྤངས་རྟོགས་ཡོད། ད་དེ་ཤི་བསྡད་པའི་ཁ་ཐུག་དེ་གཟབ་གཟབ་བྱེད་ལ། ད་དེ་དུས་ཅིག་དངོས་གནས་དཔེ་བླ་མའི་བཀའ་མོལ་གསུང་ཆོས་རེད། ནམ་རྒྱུན་བསྟེན་ཆོས་དེ་འདྲ་གི་ཐོག་ནས་ད་ཁྱེད་རང་ལ་ཁུ་བྱུག་ཞེ་པོ་སྐྱེ་གི་རེད་ད། དེ་དུས་བླ་མ་སྤང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། བླ་མ་སྤང་ཡག་ཉེན་ཁ་ཆེན་པོ་ཆེན་པོ་རེད། ད་དེ་དུས་གཟབ་གཟབ་བྱེད་དགོས་རེད། ད་དེའི་ཁ་ཐུག་དེ་གཟབ་གཟབ་ཞེ་པོ་བྱས་ན་མ་གཏོགས་ཏག་ཏག་ཁྱོན་འདེང་གི་མ་རེད་ཅེས་བྱས་པ། ད་དེ་ད་དེ་ཡིན་གཅིག་མིན་གཅིག་གི་གང་གས་རིག་པ་སྒྲིམ་ཤོག་གང་གས་གཟབ་གཟབ་བྱས་ནས་ད་འདི་གའི་ས་བཅད་དེ་གའི་ཡར་མར་བསམ་གཏོང་རྒྱུ་རེད། ཡར་མར་བསམ་བཏང་བྱས་འོ་ད་དུས་སུ་གོམས་དུ་ཆུག་ད་ཡག་པོ་ཞེ་པོ་བྱུང་སོང་བསམ་བསམ། དཔེ་མི་སྲིད་ཡག་པོ་བྱུང་སོང་། ད་ང་ཨ་མ་ལ་ཡ་གཅིག་ཕོ་སྐྱེས་པ་དེ་དགོས་པ་བྱུང་སོང་། ད་ངས་ད་ལྟ་བར་དུ་བཤེས་གཉེན་བསྟེན་པ་དེ་ཡག་པོ་ཞེ་པོ་བྱུང་ཤག་ད་དུང་ཡིན་ནའི་སྤུས་དག་པོ་ཞིག་བསྟེན་གྱི་ཡིན། ཉི་མ་རེ་བཞིན་ནས་ཡང་སྤུས་དག་ད་དད་པ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་འགྲོ་བ་ཞིག་དེ་འདྲ་ཅིག་གི་ཐོག་ནས་ཕར་དེ་ད་ངས་འདུག་བཤད་དེ་དུས་ད་གསལ་པོ་གསལ་རྐྱང་རེད། བླ་མ་ལ་ཡང་ཡིད་ཆེས་ཀྱི་དད་པ་དེ་དང་བླ་མ་བསྟེན་ཚུལ་གྱི་ཁ་ཚ་ཡག་པོ་ཡོད་པ་དེ་ཚོ་གི་དཔེ་ཆ་ཤེས་ཡག་ཡོད་ཀྱི་རེད། ཉམས་ལེན་ཡོད་ཀྱི་རེད། ད་དོ་དོ་རྡོག་རྡོག་རེ་བྱས་ན་འཛིན་གྲྭ་དེའི་ནང་ནས། འཛིན་གྲྭ་དེའི་ནང་ནས་སུ་དཔེ་ཆ་ཡག་གི་འདུག་ན་དེ་བླ་མ་ལ་དད་པ་ཆགས་རེད། སུ་དཔེ་ཆ་སྐྱོ་གི་འདུག་ན་དེ་བླ་མ་ལ་ད་ལྟ་སྐྱོ་རེད། ད་གིན་རྗེ་རིན་པོ་ཆེ་དེའི་ཐུག་ཏུ་ཡོད་རེད། རྩ་བ་ཁོ་ད་ག་རེད། དེ་རེད་བ་ད། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ང་ཚོ་བོད་པ་ཚོས། ཁྱེད་བླ་མ་ལ་ཐ་མལ་པའི་ཐོག་ནས་མེད་ན་ཡོན་ཏན་ག་ན་སྐྱེ། བླ་མ་ལ་ལྟ་སྟངས་འདི་ཅིག་མ་གཏོགས་མི་འདུག་གོ། ད་ཐེག་པ་ཆེན་པོའི་ཡོན་ཏན་ག་པར་སྐྱེ་གི་རེད། ཐེག་པ་ཆེན་པོའི་ཡོན་ཏན་ཆེ་ཆེ་ཆུང་ཆེ་ཐམས་ཅད་ལ་གང་ག་བླ་མ་བསྟེན་ཚུལ་ལ་རག་ལས་ཡོད་རེད། བླ་མ་ལ་ཐ་མལ་པའི་འདུ་ཤེས་ཅིག་མ་གཏོགས་མེད་ན་ཨ་ནི་ཡོན་ཏན་ག་འདྲ་སྐྱེ་གི་རེད། ད་དེ་རག་ལས་འདུག་ད་བྱས་ཙང་ང་ཚོ་ཨ་ལེ་གཅིག་གྲྭ་སའི་ནང་ལ་ཡང་གཅིག་ད་ག་སོ་རེད། རྒྱུ་འབྲས་གོ་ལོག་ཟེར་ནས་མི་འདུག་ཕྱིན་ཅི་ལོག་བསམ་བློ་གཏོང་སྟངས་ཟེར་ནས་མི་འདུག་ག་རེ་ཡོད་ཟེར་ལབ་དུས་ད་དཔེ་ཆ་ཡག་པོ་ཞེ་པོ་ཅིག་ཤེས་འདོད་ཡོད་རེད། རེད་དེ་དཔེ་ཆ་ཡག་པོ་ཤེས་ཡག་གང་གའི་རྩ་བ་དེ་བླ་མ་བསྟེན་ཚུལ་དེ་ལ་ཐུག་བསྡད་པ་དེ་རྗེ་རིན་པོ་ཆེ་ཐུག་བསྡད་ཡོད་ཐུག་བསྡད་ཡོད་ཟེར་ནས་ཉི་མ་གཉིས་གསུངས་སོང་ངོ་། ད་དེ་བསམ་བློ་ཁྱོན་ནས་གཏོང་གི་མ་རེད། བླ་མ་བསྟེན་ཚུལ་ལ་དེ་ཙམ་གྱི་སྣང་ས་གི་ཤེས་གི་མ་རེད། ད་ཡག་པོ་ཞེ་པོ་ཤེས་རོགས་བྱས་ན་བསམ། འདིའི་ནང་དུ་གཅིག་ཕ་གི་ནམ་འཕང་དུ་མ་སོང་ན་གཅིག་བཅོས་འདོད་རེ་ལངས་བྱས་དེ་ཡོད་རེད། ཡིན་ནའི་དེ་འདྲ་གི་རྒྱུ་རྐྱེན་དེ་གི་དཔེ་རྩད་གཅོད་བཏང་བྱས་དུས་ད་དཔེ་གི་བཤེས་གཉེན་བསྟེན་ཚུལ་ལ་ཐུག་ཤག་དེ་རིག་པ་སྒྲིམ་དགོས་ཟེར་དུས་ད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཨ་ལེ་སྔོན་ལ་ཐུག་སྟངས་ཐུག་ལུགས་དེ་དགོས་ཚོད་ནི་ཁག་པོ། ཐུག་པ་ལ་ཡིད་ཆེས་བྱེད་སྟངས་དེ་དཀའ་ལས་ཁག་པོ་ཞེ་པོ་འདུག་ངས་ད་ཅི་ཟེར་ཡག་ནང་བཞིན་བཤད་ནས་ཁྱིམ་པ་མི་ནག་ཡིན་ནའི་འདྲ། ང་རང་ཚོ་ཡིན་ནའི་འདྲ། དཔེར་ན་ང་རང་ཚོ་ཨ་ཅག་ཅིག་ཅོག་སུ་འདྲ་ད། ང་ཚོ་ཁྱིམ་ཚང་ནང་ལ་ཡོད་དོན་ཅོག་པ་མ་ཁོ་ཚོ་ཁྲིད་ད། ཁྱེད་རང་ཚོ་སྐྱིད་པོ་ཡོང་དགོས་ཀྱི་འདུག་ན་ལུང་པའི་ནང་གི་མི་དེ་བཅས་པ། བ་རའི་ནང་གི་སེམས་ཅན་སྲོག་ཆགས་དང་བཅས་པ་གང་ག་ལ་གཞན་གཅེས་པར་འཛིན་པའི་གཅེས་འཛིན་སྒོམ་དགོས་ད་ཟེར་ང་ཚོ་ཡིད་ཆེས་ཁོ་ཁྱོན་ནས་བྱེད་ཀྱི་མ་རེད། ད་དེའི་ཞྭ་ཞང་གི་ཨེ་ཆུང་ག་རེ་བཤད་བསྡད་ཀྱི་ན་དེ་རེད་མ་གཏོགས་གཅིག་གིས་ད་དེའི་དོན་དག་ལ་ཚོང་རྒྱག་དགོས་རེད་དོ། འགོ་ཁྲིད་འདྲ་ངོ་ཤེས་པ་བཟོ་དགོས་རེད། དེ་ཞིང་ཁ་བཏབ་དགོས་རེད། ད་དེ་རེད་ཟེར་བསྡད་ཀྱི་རེད་མ་གཏོགས་གཅིག་དེ་སྐྱིད་པོ་ཡོང་ཡག་གི་གཞི་རྩ་ཡིན་པ་ཁོ་ཚོ་ཡིད་ཆེས་ཁོ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། འོ་ད་དེ་སུ་ཞིག་བྱེད། ད་ཨ་ལེ་དེ་ལ་ཐུག་ཚུལ་དེ་ལ་ང་ཚོ་བསམ་ཡག་པོ་བཏང་དགོས་ཀྱི་འདུག་གཟབ་གཟབ་བྱས་ནས་བསམ་བློ་བཏང་དགོས། ད་འདི་གའི་མ་ཡག་པོ་ཞིག་སྒོམ་བྱས་ནས་ང་ཚོ་བདུད་རྩི་འབེབས་སྦྱང་དེ་ང་ཚོ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་ད།